ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཕྱི་རོལ་དུ་ཡོད་པའི་སྲིད་འཛིན་གྱི་སྤྲོ་གསེང་ས་གནས་ཁེམ་ཌེ་ཝིད་དུ་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལིའུ་བུ་ཤི་ཡིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སི་སར་ཀོ་ཟི་དང་ཡུ་རོབ་ཡུལ་ཁག་ལྷན་ཚོགས་ཀྱི་སྲིད་འཛིན་སྐུ་ཞབས་ཧོ་སེ་མ་ནུ་ཨེལ་བྷ་རོ་སི་རྣམ་གཉིས་དང་ལྷན་འཛོམས་གནང་སྟེ། རྒྱལ་སྤྱིའི་ནོར་སྲིད་དཔལ་འབྱོར་གྱི་དཀའ་རྙོག་དེ་ལ་གདོང་ལེན་བྱ་ཐབས་སུ། རྒྱལ་སྤྱིའི་ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་བུ་ཤི་ཡིས། དེང་སྐབས་ཀྱི་འཛམ་གླིང་འདི་ནི་དེ་སྔ་དང་མི་འདྲ་བའི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་གནས་སྟངས་ཤིག་གི་ནང་ཡོད་པའི་རྐྱེན་གྱིས། དཀའ་རྙོག་འདི་ནས་གྲོལ་ཐབས་སུ་ལས་དོན་མཉམ་འབྲེལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། And together we will work to strengthen and modernize our nation's financial systems. ང་ཚོས་དེང་སྐབས་ཀྱི་ནོར་སྲིད་དཔལ་འབྱོར་གྱི་དཀའ་རྙོག་འདི་རིགས་བསྐྱར་དུ་མི་ཡོང་བ་བྱེད་རྒྱུའི་དོན་དུ། རྒྱལ་ཁབ་ཁག་གི་ནོར་སྲིད་དཔལ་འབྱོར་གྱི་སྒྲིག་འཛུགས་དེ་དག་དེང་རབས་ཅན་དུ་བསྒྱུར་རྒྱུ་དང་། ནུས་ཤུགས་གོང་འཕེལ་གཏོང་རྒྱུར་དམིགས་པའི་ལས་དོན་གྱི་ཐོག་ལ། མཉམ་འབྲེལ་ཕྱར་བ་གྲུ་འདེགས་བྱེད་དགོས་པ་རེད། ཆེས་མཐོའི་ཚོགས་འདུ་འདི་ལམ་ལྷོང་ལྡན་པ་ཞིག་ཡོང་ཐབས་སུ། ང་ཚོས་འཛམ་གླིང་ཡོངས་ཁྱབ་ནས་བསམ་ཚུལ་ལེགས་པ་དེ་དག་ཕྱོགས་བསྡུས་བྱེད་དགོས་པ་རེད། President Sarkozy and President Barroso this afternoon, and from other leaders in the days ahead. སྲིད་འཛིན་བུ་ཤི་ཡིས་ཆེས་མཐོའི་ཚོགས་འདུ་འདིའི་དུས་ཚིགས་ངེས་གཏན་ཞིག་གསལ་བསྒྲགས་གནང་མེད་ཀྱང་། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སི་སར་ཀོ་ཟི་ཡིས་ཆེས་མཐོའི་ཚོགས་འདུ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཕྱི་ཟླ་11པའི་ཟླ་མཇུག་ཏུ་ཚོགས་དུས་དགོངས་འཆར་བཏོན་གནང་ཡོད་པ་རེད། ཡང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་སར་ཀོ་ཟི་དང་ཡུ་རོབ་ཡུལ་ཁག་ལྷན་ཚོགས་ཀྱི་སྲིད་འཛིན་སྐུ་ཞབས་བྷ་རོ་སི་རྣམ་གཉིས་ཀྱིས། ད་རེས་ཀྱི་དཀའ་རྙོག་འདི་ནི་རྒྱལ་སྤྱིའི་ནོར་སྲིད་ཚོང་རའི་སྒྲིག་འཛུགས་དེ་དག་ལ་ལེགས་ཆའི་འགྱུར་བ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་ལུགས་ནན་བརྗོད་བྱས་ཡོད་པ་རེད། སྐུ་ཞབས་སར་ཀོ་ཟི་ཡིས་ཡུ་རོབ་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་27གྱི་སྐུ་ཚབ་གནང་སྟེ་གསུངས་དོན། Nous venons avec le président Barroso, mandaté par les 27 États membres de l'Union. དཀའ་རྙོག་འདི་འཛམ་གླིང་ཡོངས་ཁྱབ་ཀྱི་དཀའ་རྙོག་ཞིག་ཡིན་པས། ང་ཚོས་འཛམ་གླིང་ཡོངས་ཁྱབ་ཀྱི་ཐབས་ལམ་ཞིག་འཚོལ་དགོས་ཀྱི་རེད། ཨ་མི་རི་ཀ་ནས་འགོ་བཙུགས་ཏེ་ཡུ་རོབ་དང་ཨེ་ཤི་ཡའི་བར་འཛམ་གླིང་གི་ཕྱོགས་ཡོངས་ནས་ཐབས་ལམ་ཞིག་འཚོལ་ཐབས་བྱེད་དགོས་ཀྱི་རེད། Unis d'abord, l'Europe ensuite, l'Asie aujourd'hui. ཡང་ཡུ་རོབ་ཡུལ་ཁག་ལྷན་ཚོགས་ཀྱི་སྲིད་འཛིན་སྐུ་ཞབས་ཧོ་སེ་མ་ནུ་ཨེལ་བྷ་རོ་སི་ཡིས། རྒྱལ་སྤྱིའི་ནོར་སྲིད་སྒྲིག་འཛུགས་དེར་འགྱུར་བ་ཞིག་གཏོང་དགོས་ངེས་ཡིན་པའི་དགོངས་འཆར་བཏོན་གནང་ཡོད་པ་རེད། Together, the European Union and the US, we can make the difference. ཡུ་རོབ་ཡུལ་ཁག་མཐུན་ཚོགས་དང་ཨ་མི་རི་ཀའི་མཉམ་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ནོར་སྲིད་དཔལ་འབྱོར་གྱི་དཀའ་རྙོག་འདི་སེལ་རྒྱུའི་ཐབས་ལམ་ཞིག་འཚོལ་དགོས་པ་དང་། རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ཆེད་དུ་ལེགས་སྐྱེས་འབུལ་དགོས་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་བུ་ཤི་སྲིད་གཞུང་གིས་དངུལ་ཁང་ཁག་གི་མ་རྩ་ཧ་ལོག་པ་དེ་དག་ཉོ་རྒྱུ་དང་། ནོར་སྲིད་བཟོ་ཚོང་ལས་ཁང་གི་ནུས་ཤུགས་བསྐྱར་གསོ་བྱེད་རྒྱུར། ཨ་སྒོར་ཐེར་འབུམ་700ཐམ་པ་གནས་པའི་དཔལ་འབྱོར་འཆར་གཞི་ཞིག་ལ་ཨ་རི་གྲོས་ཚོགས་ཀྱིས་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་དངུལ་ཁང་གི་མཐོ་རིམ་སྲིད་འཛིན་གཞོན་པ་སྐུ་ཞབས་ཇ་སི་ཊིན་ཡེ་ཧྥུ་ལེན་གྱིས་ཉི་ཧོང་གི་ནང་ལ་གཏམ་བཤད་ཅིག་བྱས་པའི་སྐབས་སུ། རྒྱལ་སྤྱིའི་ནོར་སྲིད་དཔལ་འབྱོར་གྱི་དཀའ་རྙོག་དེ་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་གཅིག་པུ་མ་ཡིན་པར། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་ལ་ཡང་རྒྱ་ཁྱབ་ཤུགས་རྐྱེན་འབྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ལིན་གྱིས་བརྗོད་དོན་བྱས་ན། འབྱོར་ལྡན་རྒྱལ་ཁབ་ཁག་གི་ནང་ལ་ནོར་སྲིད་དཀའ་རྙོག་འདིའི་རྐྱེན་གྱིས་ཕྱི་རྒྱལ་གྱིས་ཐད་ཀར་ཚོང་ལས་མ་རྩ་འཛུགས་འཇོག་བྱེད་རྒྱུ་ཉུང་དུ་འགྲོ་བཞིན་པའི་བརྒྱུད་ནས། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་དཔལ་འབྱོར་དང་མི་མང་གི་འཚོ་བའི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་བཞིན་པ་རེད།